འོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནི་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་22པ་སྤྱན་སྔ་བསོད་ནམས་རྒྱ་མཚོ་གི་རྣམ་ཐར་འོ་གནད་བསྡུས་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡོད། དེ་ནི་ད་ཁོང་གདན་རབས་ཡིན་དུས་གདན་རབས་གསོལ་འདེབས་ནང་ལོགས་ལ་སྤྱི་ཚོགས་དར་ཅིང་བསོད་ནམས་རྒྱ་མཚོ་དར། འོ་ད་དེ་འདྲས་གསུངས་བཞག་རེད། ད་ཁོང་གི་ད་འཁྲུངས་ཡུལ་དེ་ག་བ་ཆགས་ཡོད་རེད་ཟེར་ན། དེ་བར་སྐབས་ཅིག་ལ་ཁ་ཅིག་འཁྲུངས་ས་དེ་དེ་ན་ཆགས་ཡོད་རེད་བ། ལན་ལ་ད་ཁོང་དེ་ཡང་འཁྲུངས་ས་དེ་མྱེས་སྐྱ་འཆམ་ཟེར་ས་དེ་ན་འཁྲུངས་པ་རེད། འཁྲུངས་དུས་ཀྱི་ད་དེ་ན་ཆགས་དགོས་ཡ་རྒྱུ་མཚན་དེ་ཡབ་དེ་ཆོས་རྗེ་སྒམ་ཉོ་ཁོང་དེ་ན་ཕར་ཕེབས་རེད་བ། གདན་སར་མ་བཞུགས་ཤིག་ཕར་ཕེབས་སོང་བའི་སྐབས་རེད། དེ་ནས་ཡུམ་རྣལ་འབྱོར་མ་ཞྭ་མོ་ཨ་ལགས་ཟེར་ཡ་ཅིག་གི་སྲས་སུ་རབ་བྱུང་8པའི་ཤིང་མོ་ལུག་སྤྱི་ལོ་1475ལོ་ལ་འཁྲུངས་སོང་རེད། ད་དགུང་ལོ་8པ་ལ་དེ་ནས་ཡུམ་གྱིས་འགྲོ་མགོན་བཀའ་བརྒྱུད་ཀྱི་གདན་ས་དྭགས་ལྷ་སྒམ་པོ་ལ་ཚུར་སྤྱན་དྲངས། ཡབ་ལ་ཕར་རྩིས་སྤྲད། ཡབ་ཀྱིས་མཁན་ཆེན་རྒྱལ་མཚན་བཟང་པོ་དགེ་ཕྲུག་ཏུ་བཅོལ་བཞག་རེད། ད་དེ་ནས་ཡི་གེ་བསླབ་པ་ལ་སོགས་པ་རིམ་པས་རིམ་པས་ཀྱིས་ཡར་སྦྱངས་ནས། དེ་ནས་ཁུ་བོ་ཆོས་རྗེ་བསོད་ནམས་རྒྱལ་མཚན། འོ་མཁན་ཆེན་རྒྱལ་མཚན་བཟང་པོ་དྲུང་ནས་རབ་བྱུང་གི་སྡོམ་པ་དེ་ཚོ་གནང་ཡོང་དུས། དེ་ནས་མཚན་ལ་བསོད་ནམས་རྒྱ་མཚོ་དེ་དེ་འདྲས་གསོལ་གནང་རེད། དེ་ནས་མཁན་པོ་ལ་དེ་ནས་ཆོ་ག་ཕྱག་ལེན་དང་དབྱངས་དེ་ཚོ། ད་ཆོ་ག་ཆོས་སྤྱོད་དེ་ཚོ་རིམ་པས་ཅིག་སྦྱངས། དེ་ནས་དགུང་ལོ་12པ་ལ་ཡབ་སྒམ་ཉོ་གིས་དེ་ནས་གདན་ས་མཚུར་ཕུ་ལ་རིག་གནས་གསན་སྦྱོང་བྱེད་པའི་ཆེད་དུ་དཔོན་གཡོག་ཉུང་ཙམ་ཅིག་རྫོང་བ་གནང་། དེ་སྐབས་སུ་དེ་ནས་མཚུར་ཕུ་ལ་ད་ངོ་སྤྲོད་རབ་འབྱམས་པ་དབང་ཕྱུག་དཔལ་ཟེར་ད་མཁས་གྲུབ་ཆེན་པོ་དེ་བཞུགས་བསྡད་རེད་བ། དེའི་སྐུ་མདུན་ལ་དེ་ནས་མདོ་སྔགས་ཀྱི་གཞུང་མན་ངག་མང་པོ་ཅིག་ལ་གསན་བསམ། འོ་འདས་བསྡད་པའི་སྐབས་དེ་ན་ལ་ས་སྤྲེལ་ལོ་ལ་དེ་ནས་སྤྱན་སྔ་རིན་པོ་ཆེ་བསོད་ནམས་རྒྱལ་མཚན་དགོངས་པ་རྫོགས་སོང་དུས། དེ་ནས་ཡབ་ཀྱིས་ཕར་དྭགས་ལྷ་སྒམ་པོ་ལ་གདན་འདྲེན་ཞུས། དགུང་ལོ་15འོ་བཞེས་པའི་གི་དེ་ནས་ས་བྱ་ལོ་ལ་དེ་ནས་དྭགས་ལྷ་སྒམ་པོ་གི་ཆོས་ཀྱི་ཁྲི་ལ། རྗེ་སྒམ་པོ་པའི་གི་བཀའ་ཕྱག་ཆོས་གཉིས་ལྡན་གྱི་བསྟན་པ་འཛིན་པའི་གི་བྱེད་པ་པོ་འདྲ་བོ་དེ་ལ་ཡར་མངའ་གསོལ། འོ་དེ་འདྲས་གནང་འདུག་དེ་ནས་ཁྲི་གསོལ་གྱི་མཛད་སྒོ་ནི་དཔེ་རྒྱ་ཆེ་ཐག་ཆོད་གནང་ཡོད་པ་རེད། ད་དེ་ནས་མཁན་ཆེན་རྒྱལ་བ་བཟང་པོའི་སྐུ་མདུན་ལ་ད་སྤྱིར་གྱི་ཟབ་དང་རྒྱ་ཆེ་བའི་ཆོས་ཚུལ་ཁག་རེད། ཁྱད་པར་དུ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཅན་དྭགས་པོ་གོང་མ་རྣམས་ཀྱི་ཐུགས་དམ་སྒྲུབ་བརྒྱུད་རིན་པོ་ཆེ་གི་ཉམས་ལེན། ད་མདོ་རྒྱུད་ཐམས་ཅད་ཀྱི་ཡང་སྙིང་ངེས་དོན་ཕྱག་རྒྱ་ཆེན་པོ། དེ་ནས་རྫོགས་རིམ་ཐམས་ཅད་ཀྱི་ད་རྒྱལ་པོར་གྱུར་པ་ཟབ་མོ་ནཱ་རོ་ཆོས་དྲུག་ཁྲིད་དེ་ཚོ་གསན། དེ་ནས་ད་དེ་ཚོ་ཐམས་ཅད་ལ་ཅིག་ད་ག་ཚོད་ད་ག་ཚོད་ཅིག་གསན་བློ་དང་ཐོས་བློ་ཙམ་མ་ཡིན་པ་ད་དད་པ་ཆེན་པོའི་སྒོ་ནས་ལག་ལེན་ཕྲ་ཞིང་ཕྲ་བ་ལ་སློབ། དེ་ནས་ཅིག་ད་ཐོས་སོང་བསམ་བསམ་གཅིག་པུ་གིས་ད་དབང་ཐོབ་ལུང་ཐོབ་ཙམ་ལ་མ་བཞག་པ། དེ་ནས་ཡང་ཅིག་སྒོམ་སྒྲུབ་ལ་ཡང་ནན་ཏན་དེ་འདྲས་མཛད། དེ་ནས་ཁོ་རང་གི་ཡབ་ཀྱི་དྲུང་དུ་ཡིན་ན་ཡང་དེ་ནས་གསང་སྔགས་གསར་རྙིང་གི་དབང་བཀའ་མང་པོ་རེད། ཁྱད་པར་དུ་ཆོས་སྐྱོང་གཙོ་འཁོར་གསུམ། འོ་མགོན་པོ་གྲི་གུག་གཙོ་འཁོར་གསུམ་གྱི་དབང་མན་ངག་བཅས་པ་ཐམས་ཅད་གསན། ད་དེའི་སྐབས་སུ་བསྟན་པ་སྤྱིའི་འགན་གྱི་ཡབ་ཀྱི་འདྲ་བོ་བཞེས་བསྡད་པས། ད་ཁོ་རང་ཁྲི་ཐོག་ལ་བཞུགས་བསྡད་པ། འོ་ད་དེ་འདྲ་གི་འདྲ་ཞིག་ཡིན་དུས་གཙོ་བོ་དེ་དེ་ནས་ཟངས་ལུང་ཆོས་ཀྱི་ཕོ་བྲང་ལ་སྐུ་མཚམས་བཞུགས་ནས། དེ་ནས་སྐབས་འགའ་ཤས་འགའ་ཤས་ལ་དེ་ནས་ཟངས་ལུང་གི་ཡར་སྟེང་གི་མགུར་སྟེང་། དེ་ནས་སྒམ་པོ་དར་གྱི་རྒྱབ་ལོགས་ལ་ཡོད་པའི་གི་སྒྲོས་ཆེ་ཆུང་དེ་ཚོ་ལ་ཕེབས་ནས། དེ་ནས་དབེན་པ་བསྟེན་ནས། འོ་དེ་འདྲ་གི་ཐོག་ནས་ཉམས་ལེན། འོ་དེ་འདྲ་རྒྱུན་འདྲ་བོ་བསྐྱངས་བསྡད་མཁན། ད་བཀའ་བརྒྱུད་ཀྱི་རིན་པོ་ཆེ་འདི་གཙོ་དེ་སྒྲུབ་ཚུགས་རེད་པ། འོ་དེ་འདྲས་ཀྱང་དེ་ནས་ད་དགུང་ལོ་ཡ་བསྙེན་པར་རྫོགས་པའི་དུས་ཚོད། འོ་ད་དེ་འདྲས་ཅིག་ལ་ཡ་ཟིན་ཡོང་དུས། དེ་ནས་ས་ལུག་གི་ལོ་ལ་ཧོར་ཟླ་7པའི་གི་26ལ་རྩི་ཐང་ལ་ཕེབས། རྩི་ཐང་ལ་དེ་ནས་ཆོས་གྲྭ་ཆེན་པོ་དེ་ལ་རྒྱལ་བ་ཞྭ་དམར་བ་ཆོས་ཀྱི་གྲགས་པའི་དྲུང་ནས་དེ་ནས་བསྙེན་རྫོགས་གནང་ནས། དེ་ནས་མངོན་སྤྱོད་བཅུ་ཚང་གི་སྒོ་ནས་དེ་ནས་དགེ་སློང་གི་དངོས་པོ་དེ་ཚོ་བདག་གིར་བཞེས་པ། དེ་ནས་སླར་ཡང་དེ་ནས་ད་གདན་ས་རང་ལ་ཕེབས་ནས་དཔེ་སྐུ་མཚམས་རྐྱང་རྐྱང་ལ་བཞུགས་ནས། འོ་དེ་འདྲས་ཀྱི་ད་སྒྲུབ་བརྒྱུད་ཀྱི་ཅིག་རང་སྲོལ་དེ་མི་ཉམས་པར་དགོངས་པ་བཞེས་དེ་འདྲ་གནང་རེད། དེ་ནས་དགུང་ལོ་ད་28བཞེས་པའི་སྐབས་ལ་དེ་ནས་ཡབ་དེ་དགོངས་པ་རྫོགས་སོང་དུས། ཡབ་ཀྱི་དགོངས་རྫོགས་དེ་ཚོ་ཆ་ཚང་དངོས་འབུལ་དང་གདུང་རྟེན་བཞེངས་ཡ་ལ་སོགས་པ་ད་དེ་ཚོ་ཆ་ཚང་གི་ལས་ཀ་གོ་རིམ་ཆ་ཚང་པ། འོ་ཅིག་རབ་གནས་བྱེད་ཡ་རེད། དེ་ཚོ་དཔེ་འོ་དེ་འདྲས་གནང་འདུག་དེ་ནས་བཀའ་བརྒྱུད་གོང་མའི་ཕྱག་སྲོལ་ནང་བཞིན་མུ་མཐུད་ནས་སྐུ་མཚམས་ཀྱི་ངང་ནས་དེ་ནས་ནོར་ལྡན་གྱི་སྐྱེས་བུ་དེ་ཚོ་རེད། སྒོམ་ཆེན་དེ་ཚོ་ལ་དེ་ནས་ཕྱག་ཆེན་ཆོས་དྲུག་ལ་སོགས་པ་དཔལ་ལྡན་དྭགས་པོ་གི་ཕྱག་རྒྱུན་དེ་ཚོ་གསུངས། ཐུན་བར་དེ་ཚོ་ལ་12སྟེང་གི་ག་ལས་རེད། ཤར་ནུབ་ཀྱི་ད་གཉིས་ཀ་གི་དཔོན་པོ་དེ་ཚོ་ཡང་རིག་པས་གྲོལ་བ་རེད། ད་དེའི་སྐབས་སུ་དེ་ནས་སྒམ་པོ་དར་གྱི་རི་རྩེ་ལ་བྲག་ལ་བཀའ་བརྒྱུད་ཀྱི་བླ་མ་ཁྱད་པར་དུ་རྗེ་བཙུན་མི་ལ་གི་སྐུ་རང་བྱོན་དེ་ཚོ་གདན་དྲངས་པ་དེ་འདྲ་གི་ངོ་མཚར་གྱི་མཛད་པ་དེ་འདྲ་ཡང་བྱུང་། ད་དེ་འདྲ་གི་གང་ལ་གང་འཚམ་གྱི་ངོས་ནས་རྗེ་སྒམ་པོ་པའི་གདན་ས་དེ་ཚོ་བསྐྱངས་ནས། ད་སྒྲུབ་བརྒྱུད་ཀྱི་བསྟན་པ་དེ་འདྲ་བསྐྱངས་བསྡད་པའི་སྐབས་ལ། དེ་ནས་དགུང་ལོ་37དགུན་ཁ་གི་སྐབས་ལ། དེ་ནས་ད་རབ་བྱུང་9པའི་ལྕགས་ལུག་སྤྱི་ལོ་1514གི་ལོ་དེ་ཟླ་བ་5པ་ལ་ཆོས་རྗེ་བསོད་ནམས་ལྷུན་གྲུབ་ཟླ་འོད་རྒྱལ་མཚན་ལ་བསྟན་པའི་བར་འགན་འདྲ་བོ་སྤྲད་ཚར་ནས། དེ་ནས་དགོངས་པར་མ་རྫོགས་པར་དགོངས་པ་མྱ་ངན་ལས་འདས་སོང་བ། འོ་ད་དེ་འདྲ་ཅིག་ཆགས་སོང་རེད། དེའི་སྐབས་སུ་དེ་ནས་གཞུང་གི་ད་དགོངས་རྫོགས་ཀྱི་འགན་དེ་ཚོ་ཆ་ཚང་བཞེས་ནས། འོ་གདུང་རྟེན་བཞེངས་ཡག་རེད། འོ་ད་དེ་ཚོ་བྱས་ནས་དེ་ནས་ཡབ་ཀྱི་གདུང་རྟེན་གྱི་དང་དགོངས་རྫོགས་དང་བཞེངས་བཞག་པའི་རྡོ་རྗེ་འཆང་དང་མཉམ་པའི་ཏེ་ལོ་གི་སྐུ་གསེར་ཟངས་ཀྱི་ཆེན་པོ་ཅིག་དེ་འདྲ་བཞེངས། དེ་ནས་མར་རིམ་པས་རིམ་པས་ཀྱི་ཡང་རྡོ་རྗེ་འཆང་ཏེ་ལོ་ནཱ་རོ་མར་པ་ནས་བྱས་པའི་སྐུ་བཞེངས་ཡག་དེ་འདྲ་གི་ཕྱག་སྲོལ་བྱུང་འདུག་ད་དེ་འདྲའི་སྐབས་ལ་ཡིན་ན་ངོ་མཚར་གྱི་ལྟས་དེ་འདྲ་མང་པོ་བྱུང་རེད་ཟེར་དེ་འདྲ་གསུངས་བཞག་འདུག་ད་དེ་རྗེས་འདི་རྗེ་མངའ་བདག་མར་པའི་གི་སྲས་དར་མ་མདོ་སྡེ་དང་། དེ་ནས་རྒྱ་ཐམས་ཅད་མཁྱེན་པ་འཕོ་བ་ལུང་པ། དེ་འདྲའི་སྐྱེས་ཆེན་མང་པོ་གི་ད་སྐྱེས་མཐའ་རེད་ཟེར་དེ་འདྲ་ཡོད་རེད། འོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་ཁྲི་གདུང་གི་ལོ་རྒྱུས་སྐབས་སུ་ད་གཞན་ཡང་ངོ་མཚར་བའི་མཛད་པ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ད་འདིར་ཡེ་ཤེས་ངེས་པ་གི་ཐོག་ནས་མ་བྲིས་ཡིན་གསུངས་བཞག་རེད། ད་ཡི་གེ་ངེས་སོང་ཡིན་ན་འདྲ་ག་རེ་ཡིན་ན་དོན་ངོ་ཐོག་མ་བྲིས་དུས། ད་ད་ལྟ་ང་ཚོའི་སྐབས་འདི་ནང་ལ་སླེབས་དུས་དེ་ནས་ད་དེ་ཙམ་གྱིས་མ་གཏོགས་རྣམ་ཐར་ཞིབ་ཆ་འདྲ་བོ་ཅིག་ད་ལབ་དགོས་ན་དཀའ་ལས་ཆེན་པོ་ཞེ་པོ་ཅིག་འཕྲད་ནས། ངོ་མ་ཡི་གེ་ངེས་པ་ལ་བརྟེན་ནས་མ་བྲིས་ཟེར་འདྲ་བོ། ཤོག་གུ་སྣག་ཚ་བཀང་ནས་མ་བྲིས་པ་ཡིན་ན་ག་འདྲ་ཡིན་ན་མ་བྲིས་རེད་བ། ད་དེ་འདྲ་གི་ཕྱོགས་མང་པོ་ཅིག་ལ་དཀའ་ངལ་དེ་ཡོང་བསྡད་ཀྱི་འདུག་བ། ཆོས་བརྒྱུད་མང་པོ་ཅིག་གི་དེ་བླ་མའི་རྣམ་ཐར་མང་པོ་ཅིག་གསལ་ཁ་མེད་པ་ད་དེ་འདྲ་ཆགས་བསྡད་རེད། འདི་ཙམ་མ་རེད། ད་འདིའི་སྐབས་སུ་འབྲི་གུང་ན་དེ་ནས་རྒྱལ་དབང་ཀུན་དགའ་རིན་ཆེན་གྱི་ཐུགས་དམ་བཀྲ་ཤིས་སྒོ་མང་ཆེ་ཤོས་འདྲ་བོ་ཞིག་ཙཱ་རི་ཏྲ་དག་པ་ཤེས་རིག་དང་ཆ་མཚུངས་པ་ཡིན་ཟེར་ཡ་ཅིག་ཡོད་རེད། ཆོས་ཚན་ཁོ་རང་མིང་ནས་ཡང་དག་པ་ཤེས་རིག་ཞུ་ཡ། ད་དེ་བཞེངས་པའི་སྐབས་སུ་དེའི་དཀར་ཆག་ནང་ལོགས་ལ་ག་འདྲ་གསལ་ཡོང་དགོས་རེད་ཟེར་ན། དེ་ནི་སྤྱན་སྔ་ཆོས་གྲགས་དང་སྟག་ལུང་ཆོས་རྗེ་སོགས་དབུས་གཙང་གི་བླ་མ་ཆེ་ཆུང་ཕལ་ཆེར་གྱི་ལོངས་སྤྱོད་རྒྱུན་མ་ཆད་པར་འབབ། དྭགས་ལྷ་སྒམ་པོའི་ཆོས་རྗེ་དང་སྤུ་བོའི་ཆོས་རྗེ་སོགས་ལྷོ་ཕྱོགས་ཀྱི་བླ་མ་ཆེ་ཆུང་གིས་ཀྱང་ཁུར་ཆེན་པོ་བླངས་ནས་ཁུངས་སུ་ཐོགས་པ་ཆེ་བ་དང་། དེ་ནས་ཀོང་པོ་ཕྱོགས་ཀྱི་གྲྭ་པ་ཡིན་པ་དང་དྭགས་པོ་ཀ་རབ་སྡེ་པ་བཅས་ཀྱིས་ཟེར། དེ་ནི་ད་ཁོང་གིས་དེ་ལ་བའི་ཞལ་འདེབས་མང་པོ་བརྒྱབ་བྱུང་གསུངས་བཞག་དུས། ད་དྭགས་ལྷ་སྒམ་པོ་ཆོས་རྗེ་དེ་ཆོས་རྗེ་སྤྱན་སྔ་རིན་པོ་ཆེ་འདི་ཉིད། འོ་དེ་རེད། དེའི་རྗེ་འདི་སློབ་མ་ནི་ད་གཞི་དྭགས་ལྷ་སྒམ་པོ་ལ་བཞུགས་བསྡད་པ་ཕྱོགས་ནས་ལྷག་པ་མཁས་བཙུན་བཟང་གསུམ་ལྡན་པ་ཅིག་མང་པོ་ཅིག་བྱུང་བ་རེད་ཟེར་འདུག་ད་གཙོ་བོ་དེ་སྤྱན་སྔ་ཁྲི་འཛིན་པ་བསོད་ནམས་ལྷུན་གྲུབ་ཡིན་པ་དེ་ད་ཞུ་མ་དགོས་པ་རེད། ད་དེ་རྗེ་འདི་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་དེ་གི་སྤྲུལ་སྐུ་དེ་འོལ་ཁ་ལ་འཁྲུངས་ནས་ཁ་གསལ་བོ་འདྲ་བྱུང་དུས། དེ་ནས་སྤྱན་སྔ་བསོད་ནམས་ལྷུན་གྲུབ་ཀྱིས་ཚུར་གདན་འདྲེན་ཞུས་ནས། མཚན་ལ་ཆོས་ཀྱི་བློ་གྲོས་ཙམ། དེ་ནས་བསོད་ནམས་རིན་ཆེན་ཟེར་གསོལ། ད་དེ་གི་ཡང་སྲིད་དེ་དེ་ནས་གཉལ་དུ་འཁྲུངས་པ་དེ་ནས་ཐུབ་བསྟན་འཕྲིན་ལས་རྣམ་རྒྱལ་ཟེར། ད་དེ་གི་ཡང་སྲིད་དེ་མོང་དུ་འཁྲུངས་པ་དེ་ནས་སྤྲུལ་སྐུ་ལེགས་བཤད་རྒྱ་མཚོ་ཟེར། དེ་འདྲའི་རིམ་པ་རིམ་པ་བྱུང་ནས་སྐུ་ཐོག་རེ་རེ་གི་མ་རྒྱལ་བསྟན་སྤྱི་དང་བྱེ་བྲག་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པར་འཕྲིན་ལས་མང་པོ་སྤེལ་བཞག་རེད། འོ་ད་དེ་འདྲས་གསུངས་བཞག་འདུག་དེ་ནི་དེ་ཡིན་རེད་དེ། ད་འདི་ཕྱིས་སུ་དེ་གི་སྐུ་ཕྲེང་དེ་ག་འདྲས་ག་འདྲས་བྱུང་ཡོད་མེད་ཧ་གོ་ཡ་མི་འདུག་རྒྱལ་མཆོག་བཟང་པོ་རྡོ་རྗེའི་སྐུ་ཚེའི་སྨད་ཙམ་ནས་དེ་དྭགས་ལྷ་སྒམ་པོ་གི་ལོ་རྒྱུས་ཡིག་ཚང་ཚང་མ་པའི་ཕྱོགས་གང་ནས་བལྟས་ན་ཁ་གསལ་གཏིང་གསལ་འདྲ་བོ་ཞིག་རྙེད་ཡ་མེད་པ་ཆགས་སོང་དུས། ད་འདི་གི་ཡང་སྐུ་ཕྲེང་འདྲ་བོ་དེ་དེ་ཚོ་མཛད་པ་འཕྲིན་ལས་རེད། ག་འདྲས་ག་འདྲས་ཧ་གོ་ཡ་ཡོད་མ་རེད། འོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་འདིའི་སྐབས་ལ་དེ་ནི་ཟབ་མོ་ནཱ་རོ་ཆོས་དྲུག་གི་སྔོན་འགྲོའི་ཁྲིད་གཉིས་ཚུན་ལེགས་བཤད་རྒྱ་མཚོས་མཛད་པ་ཟེར་ཡ་ཅིག་ཡོང་གི་འདུག་འོ་དེ་འདྲས་ཅིག་ཡོང་གི་འདུག་ད་དེ་སྤྲུལ་སྐུ་རིན་པོ་ཆེ་ལེགས་བཤད་རྒྱ་མཚོ་འདི་ཉིད་ཡིན་ནམ་བསམ་པ་ཅིག་རེད། ད་ཕྱིས་སུ་སྒམ་པོ་ཁྲི་སྟོན་གྱི་ལོ་རྒྱུས་བརྩམས་དུས་ད་སྐུ་སྐྱེ་ཕྱི་མ་ད་ལྟ་ལེགས་བཤད་རྒྱ་མཚོ་ད་དེ་ཚོ་ཞལ་བཞུགས་བསྡད་པའི་སྐབས་འདྲ་བོ་ཅིག་ཁེལ་སོང་ལ། ད་དེ་ཚོ་མཛད་པ་ག་འདྲ་ག་འདྲ་བསྐྱངས་ཡོད། ཇི་འདྲ་ཇི་འདྲ་ཡིན་དེ་ཡི་ད་ཁ་གསལ་འདྲ་བོ་ཅིག་ཞུ་ཡ་མེད་བསྡད་པ། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་འདི་དུས་སྐབས་འདི་ནང་ལ་དེ་ནི་ཞྭ་སྒབ་ཁྲི་དཔོན་དེ་ནི་པདྨ་རྟ་མཆོག་རྒྱལ་པོ་གིས་སྦྱིན་བདག་བྱས་ནས་མཐར་ཕྱིན་པར་ཤིང་ཅིག་བསྐྲུན་པ་དེ་ད་ཁ་སང་གོང་ལ་ཞུས་པ་རེད། དེ་ཚོ་འདྲ་བོ་འཕྲིན་ལས་ཡོང་ཡ་དེ་ཞྭ་དམར་ཞི་བ་དང་ཁོང་རྣམ་པ་དང་འབྲེལ་བ་ཆགས་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་དུས་ཚོད་འདི་ཙམ་ལ་དེ་ནས་ད་བཀའ་བརྒྱུད་བསྟན་པ་སྤྱི་ཡིན་ན་དེ་ཁོ་གྲུབ་པའི་གྲུབ་ཚུགས་འདྲ་བོ་དེ་ད་མར་སྐྱོ་རུ་སྐྱོ་རུ་འགྲོ་བཞིན་པའི་སྐབས་འདྲ་བོ་ཅིག་ཐུག་ཏུ་ཡོད་ས་རེད། ད་ལྷག་པར་དུ་ད་འདིའི་སྐབས་སུ་རྗེ་སྒོམ་བཙུན་གྱི་སློབ་མ་དག་པས་འགྲན་ཟླ་དང་བྲལ་བ་ཞིག་རང་ཚལ་པ་གཡུ་བྲག་པ་ཟེར། ད་ལས་བཞི་འཕྲིན་ལས། དེ་ནས་ཚལ་པ་བཀའ་བརྒྱུད་ཟེར་ཡོངས་སུ་གྲགས་པ་དང་བོད་ཡུལ་དབུས་རེད། སྟོད་ཕྱོགས་རེད། ཧོར་ཡུལ་ཚུན་ཆད་ལ་ཁྱབ་པ་ད་སྒྲུབ་བརྒྱུད་བཟང་པོ་ཅིག་བྱུང་བ་རེད། ད་དེ་ཡིན་དུས་ཕྱིས་སུ་ཚལ་པ་ཀུན་དགའ་རྡོ་རྗེ་གིས་དེབ་ཐེར་བརྩམས་དུས་ཀྱང་ཚལ་ལུགས་འཛིན་པའི་གི་དགོན་སྡེ་50་ལྷག་ཙམ་དང་རིགས་དྲུག་མང་པོ་གསལ་ཏེ་ཡོད་རེད། ད་རིམ་པས་ཚལ་པ་སྡེ་སྲིད་དེ་མར་ཉམས་རྒུད་ཞན་ལྷན་དུ་དེ་ནས་ཆོས་བརྒྱུད་དང་དེ་ཚོ་རིམ་པས་རིམ་པས་འགྱུར་བ་ཕྱིན་ནས་དགའ་ལྡན་པའི་གི་བསྟན་པ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་རེད་བ། སྐྱིད་ཤོད་ལ་དེ་ནས་ཚལ་པ་གི་དེའི་བསྟན་པ་དེ་མར་ཉམས་རྒུད་འདྲ་བོ་ཕྱིན་ནས། ད་ལྟ་ཁོ་སྟོད་ས་སྟོད་ཕྱོགས་ཀྱི་དེ་རེད་འདུག་བ། གཅིག་ནི་མི་རྟག་པའི་ཆོས་ཉིད། གཉིས་ནི་སྟོད་ས་སྟོད་ཕྱོགས་གཅིག་ཡར་ཐར་ཡོད་ན་གཅིག་རྒུད་འགྲོ་ཡ་དེ་ཁོ་དེ་ཁོ་རུབ་ཐེབས་ཕྱི་སྲུང་དེ་མ་གཏོགས་ཡོད་མེད་རེད་བ། ད་དེ་འདྲ་རེད་འདུག་བ། དེ་ནི་ང་ཚོ་གཅིག་ཡར་ཐར་འདི་གཅིག་ནུབ་འགྲོ་གི་འདུག་ཟེར་འདྲ་བོ། དེ་ད་སོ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 ་རྒྱུན་དེ་སོ་སོ་མ་ཟིན་ན་གསར་བ་གསར་བ་ཅིག་ད་རང་འདི་རྙིང་པ་རྙིང་པ་དེ་ཉམས་འགྲོ་ཡ་དེ་ཁོ་ཆོས་ཉིད་འདྲ་བོ་ཆགས་སོང་རེད། འདི་སྐབས་ཟེར་ན་དེ་ནི་ད་ཚལ་པ་བཀའ་བརྒྱུད་དེ་པ་རིམ་པས་ཉམས་རྒུད་ཕྱིན་ནས། ད་འདིའི་སྐབས་སུ་དེ་ནི་གུང་ཐང་གི་གཙུག་ལག་ཁང་ཆེན་པོ་དེ་ཆ་ཚང་ལ་མེ་ཁྱོང་ཤོར། འོ་ད་དེ་འདྲ་གི་གནས་ཚུལ་ལྷག་འདུག་དེ་ཡིན་དུས་དཔའ་བོ་གཙུག་ཕྲེང་གིས་གསུངས་བཞག་རེད། ཁོང་དགུང་ལོ་44། མེ་འབྲུག་གི་ལོ་གི་ཟླ་བ་4་པའི་ཚེས་15་ལ་དེ་ནས་མེས་བསྲེགས་སོང་རེད། གཙུག་ལག་ཁང་གི་བཀོད་པ་བསྡུས་སོང་རེད། ད་དེང་སང་ཚལ་པའི་ཆུ་ཤེས་པ་ད་ཅི་དང་ད་ཞེ་དྲག་མཇལ་ཡ་མི་འདུག་ད་བླ་མ་ཞང་གི་གསུང་འབུམ་དེ་ནས་བཀའ་རྒྱ་བཀའ་འབུམ་དེ་ཚོ་ལ་ནི་ཐམས་ཅད་ཀྱིས་མོས་པ་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་གི་གནས་ཚུལ་བྲིས་གནང་འདུག་འོ་ད་འདིའི་སྐབས་སུ་ཚལ་པ་གི་ད་ཉམས་རྒུད་འདྲ་བོ་ཆེན་པོ་ཕྱིན་ནས། ད་ཕྱིས་སུ་དེ་ནས་ས་གནས་ས་ཐོག་ལ་བརྟག་དཔྱད་བྱེད་ཡོང་དུས་དེ་སྔོན་མ་གུང་ཐང་འདི་དཔེ་གཞི་ཁྱོན་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། རྒྱུ་མཚན་དེ་ནི་མེ་ཁྱོང་ཤོར་སོང་བ་རེད་དེ། ད་དེང་སང་ས་གནས་ས་ཐོག་ལ་བལྟས་ཡོང་དུས། དེ་ག་ས་ག་ལ་དེ་ལྟར་སོལ་བ་དེ་འདྲ་མང་པོ་ཞིག་ས་ཆ་ག་ནས་ཞིང་ཁའི་ནང་ལོགས་རེད། གྲོང་ཚོ་གཡས་གཡོན་རེད། ས་ཆ་མང་དུ་ཅིག་མ་བསྔོགས་པ་ཡིན་ན་ལམ་སང་འོ་ད་དེ་འདྲས་དོགས་ཡོང་གི་འདུག་ཟེར་དུས། སྔོན་མ་ཡིན་ན་ད་ལྟའི་གི་ཚལ་གུང་ཐང་ལ་མི་འདྲ་བ་དཔེ་གཞི་ཁྱོན་ཆེན་པོ་ཞིག་ཡོད་པ། འོ་ད་དེ་འདྲས་ཆགས་བསྡད་ཀྱི་འདུག་ཟེར། ད་ཁོང་ཚོ་ས་གནས་མི་གིས་དེ་འདྲས་ལབ་ཀྱི་འདུག་འོ་ད་དེ་འདྲས་ཀྱི་ཆ་ནས་ཁ་ཤས་ནི་མར་གྲུབ་ཚུགས་ཀྱི་ཉམས་རྒུད་འགྲོ་གི་འགྲོ་གི། ད་བཤད་པ་དེ་ཚོ་ལ་ཡང་ད་ལྟ་དུས་ཚོད་འདིའི་སྐབས་སུ་ཡང་བཤད་པ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡོད་རེད། འབྲུག་པའི་ཕྱོགས་ལ་ཀུན་མཁྱེན་པདྨ་དཀར་པོ་རེད། ཀམ་ཚང་གི་ཕྱོགས་ནས་ཀུན་མཁྱེན་མི་བསྐྱོད་རྡོ་རྗེ་རྣམ་པའི་གི་འཕྲིན་ལས་ལ་བརྟེན་ནས་བཤད་པ་གི་དེ་ཚོ་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་དང་། དེ་ནས་ཅིག་བཀའ་བརྒྱུད་ཀྱི་ཕྱོགས་ནས་བཤད་གྲྭ་ཡང་མང་རུ་མང་རུ་འགྲོ་བསྡད་ཡ་དེ་འདྲའི་ཅིག་གི་དུས་ཚོད་རེད། ད་རེད་དེ་ཡང་ཕྱོགས་གཞན་ཞིག་ནས་གྲུབ་ཚུགས་ཀྱི་དེ་མ་ད་རིམ་པས་རིམ་པས་སྐྱོ་རུ་སྐྱོ་རུ་འདྲ་བོ་འགྲོ་ཡ། དེ་ནས་ཅིག་ཤོག་ཁ་ཆག་ནས་གདོང་ཕྱོགས་བྱེད་ཡ་དེ་མང་རུ་མང་རུ། འོ་ད་དེ་འདྲའི་ཅིག་འགྲོ་བསྡད་པས། འོ་དེ་འདྲའི་གི་གོ་སྐབས་ཟེར་བ་རེད། ད་དུས་སྐབས་འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་སོང་རེད། དེ་ཡིན་དུས་དེ་འདིའི་སྐབས་སུ་དེ་འདྲའི་གསུངས་ཤོག་རེད། ད་ས་ཆ་ངོར་གྱི་བླ་མ་དེ་འདྲའི་ན་རེད། ཚར་ཆེན་ཡིན་ན་རེད། ཁོང་རྣམ་པ་གསུང་དེ་འདྲའི་མང་མཇལ་ཡོང་དུས། དེ་ནས་བཀའ་བརྒྱུད་པའི་དེ་ཚོ་ཚང་མ་ད་ས་དགེ་གཉིས་ནང་བཞིན་གྱི་དེ་ནས་ཕར་འཆད་ཉན་ལ་དཔེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་རྒྱབ་འགྲོ་གི་ཡོད་རེད། དེ་ནས་ད་དངོས་སུ་གི་དགོས་པ་དེ་ད་དཔེ་འདྲ་བོ་ཞིག་ཡོད་རེད། དགོས་པའི་མཆོད་རྟེན་ནག་པོ་ཞིག་མི་དགོས་བྲག་ལ་གོས་དཀར་བཟོས་ཟེར་བ་འདྲ་བོ། དེ་ནས་དགོས་པའི་གི་ནཱ་རོ་མཻ་ཏྲི་ནས་བརྒྱུད་པའི་གི་ད་བཤད་པའི་གི་ཆུ་རྒྱུན་བཀའ་བབས་ཀྱི་ཆུ་རྒྱུན་ཅིག་ཡོད་རེད། ད་དེ་ཡ་དག་སྣང་འདྲ་བོ་ཞེ་དྲག་བྱེད་མ་ཐུབ་པ་བྱས་ནས་མི་དགོས་པའི་ས་དགེ་ནང་བཞིན་བྱས་ནས་ཅིག་བྱེད་བསྡད་ཀྱི་འདུག་ཟེར་ཡ་འདྲ་བོ་གསུངས་བཞག་འདུག་བཀའ་བཀྱོན་འདྲ་ཞིག་གནང་འདུག